དེ་རིང་དེར་གསན་གཟིགས་གནང་མཁན་གྱི་ཨ་ནི་བླ་མ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བདེ་ལེགས་ཟེར་ནས་ཞུ་བ་དང་། དེ་ལ་ཕེབས་པའི་གི་དགེ་བཤེས་བྱམས་པ་དགའ་ཚོར་ལགས། ཨ་ནི་ཁམས་ཏྲེ་ཧོར་ཐོན་སྐུ་འཁྲུངས་ཤིང་། ཨ་ནི་93ལོ་གང་ཉིད་ལོ་རྒྱ་གར་དུ་འབྱོར་ནས་2014ལོ་ལྷ་རམས་དགེ་བཤེས། ཨ་ནི་དེ་ནས་ལས་རྒྱུད་སྨད་ལ་གསང་སྔགས་ཟེར་ད་ལྟ་ནང་བསྟན་གསེར་ཡིག་ཁང་གི་ཨ་ནི་དགེ་རྒན་བྱེད་བཞིན་པ། དགེ་རྒན་གནང་བཞིན་པ་དེ་འདྲ་ཅིག་རེད་ཤག་ད་དེ་རིང་ངེད་གཉིས་སྐད་ཆ་དེ་ག་རེ་བཤད་དགོས་འདུག་ཟེར་བ་ཡིན་ན། ཁོང་ལྟ་བུ་བྱས་པ་ཡིན་ན་ད་དྲ་ཐོག་གི་སློབ་ཚན་ཁྲིད་བསྡད་མཁན་དེ་འདྲ་ཆགས་ཡོད། ད་ལྟའི་གི་དུས་ལ་ཨ་ནི་ཕྱི་རྒྱལ་ཁག་ལ་དེ་འདྲའི་གི་སློབ་ཚན་ཁྲིད་བསྡད་མཁན་དེ་འདྲ་ཆགས་ཡོད་རེད། ཨ་ནི་ཉམས་མྱོང་ཆགས་ནས་ད་ང་ཚོ་དེ་སྒྲ་ཅིག་བཅུག་ཡོད་རེད། ད་སྒྲ་དེ་བཅུག་པའི་གི་སྐབས་སུ་ཅིག་སྤུས་དག་པོ་ཡོང་ཡག་གི་ཆེད་དུ་ག་འདྲ་ག་འདྲ་ཅིག་དགོས་རེད། ཆ་རྐྱེན་ག་འདྲ་ག་འདྲ་གི་ཚང་དགོས་རེད་ཟེར། དེའི་སྟེང་ནས་ངེད་གཉིས་སྐད་ཆ་འདྲ་བོ་བྱེད་ཡ་ཡིན། དེ་ག་རེ་ཟེར་ན། ད་འདིའི་གི་ལས་གཞི་དེ་མི་ནི་སོ་ཊ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་ལས་གཞི་དེ་འདྲ་འགྲོ་བསྡད་ཡོད་རེད། ད་འདི་མུ་མཐུད་ནས་ཨོ་སུ་འགྲོ་ཐུབ་ན་དྲན། དུས་ཚོད་རིང་པོ་དེ་འགྲོ་བ་ལ་ད་ཅིག་མཁས་པ་རྣམ་པ་གདན་འདྲེན་བྱས་ཡོང་དུས། ཡང་ཅིག་བགྲོ་གླེང་བྱེད་སྟངས་དང་བརྗོད་གཞི་བབ་སྟངས་དང་འདིའི་གི་སྟེང་ནས་བསམ་ཚུལ་ཏོག་ཙམ་ཏོག་ཙམ་དེ་འདྲའི་གི་སྟེང་ནས་ཕན་ཚུན་བགྲོ་གླེང་འདྲ་བོ་བྱེད་དགོས་དྲན་འདུག་འོ་དེ་འདྲ་ཞུ་ཡ། དགེ་བཤེས་ལགས་ཨ་ནི་དེར་ཕེབས་པ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས་ད་ད་ལྟ་འདི་རུ་བ་ང་ཚོ་གི་སྒྲ་འཇུག་བྱས་ནས་ཁ་ཤས་བཞག་ཡོད་རེད། ད་དེའི་གི་སྟེང་ནས་ཡང་ཅིག་མ་འདང་བའི་གི་ཆ་ཟེར་རེད། ད་གཙོ་བོ་ལེགས་པའི་ཆ་དེ་བཤད་མ་དགོས་ཅིག་ད་ཡུ་བ་གང་བཤད་ད་མ་ཚ་ཅིག་ད་མ་འདྲ་བའི་ཆ་དེ་ག་རེ་ཡར་རྒྱས་གཏོང་དགོས་པ་དེ་མཐོང་སོང་། ཡང་ཏོག་ཙམ་ཏོག་ཙམ་བསམ་ཚུལ་གྱི་བཟང་དུ་ཡོང་། ཡང་ང་རང་ལ་ཡང་དྲི་བ་འདྲ་བོ་གཏོང་ཡ་ཡོད་པ་ཡིན་ན། ཁྱོད་རང་དཀའ་ངལ་ག་རེ་ག་རེ་འདུག་ཨ་ནི་ཁྱད་པར་ག་རེ་ག་རེ་མཐོང་འདུག་ཟེར་ན་ངས་ཀྱིས་ཡོངས་སུ་ཤེས་བྱེད་ཆོག་པ་དེ་འདྲ་ཡོད་རོགས། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ད་ལྟ་ངས་ཀྱི་སྒྲ་འཇུག་བྱས་ཁ་ཤས་ཅིག་བལྟས་པ་ཡིན། ད་དེ་བྱེད་དུས་སྐབས་སུ་ལ་ང་ཚོ་ད་ང་རང་གི་བསམ་ཚུལ་འདྲ་བོ་བྱས་ན། ཨ་ནི་དུས་ཚོད་དེ་ཐུང་ཐུང་སྐར་མ་15བྱས། ཨ་ནི་དེའི་ནང་གི་བརྗོད་གཞི་བྱེ་བྲག་པ་གཅིག་ལ་ཨ་ནི་གོ་བདེ་པོ་དང་ཁ་གསལ་པོ། ཨ་ནི་མང་པོ་གཅིག་མ་གཅིག་གིས་ཉན་ན་ཡང་གོ་ཐུབ་མཁན་འདྲ་བོ་ཅིག་གི་ཐོག་ནས་ལ་བཤད་ན། འོ་དེ་འདྲའི་འདྲ་བོ་ཅིག་ཡག་པོ་ཞིག་མེད་འགྲོ་བསམ་སོང་། ད་ང་ཚོ་ནམ་རྒྱུན་ལ་ག་རེ་བྱེད་དགོས་ཟེར་ན། ད་བརྗོད་གཞི་གཅིག་ལ་ཨ་ནི་ལུང་དང་རིགས་པ་མང་པོ་ཅིག་གིས་བསྒྲིགས་བྱས། ཨ་ནི་བརྗོད་གཞི་རྒྱ་ཆེན་པོ་དེ་འདྲའི་ཅིག་ཕར་མང་པོ་ཅིག་དྲངས་སོང་ན། ཡིན་རུང་ཚིག་བསྡུ་ཡ་ལ་ཏོག་ཙམ་དཀའ་ངལ་ཡིན་འདྲ་བོ་ཅིག་ཆགས་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ངས་བསམ་ན། བརྗོད་གཞི་བྱེ་བྲག་པ་གཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཁ་གསལ་པོ་གོ་བདེ་པོ། ཨ་ནི་ཚིག་བེད་སྤྱོད་བཏང་སྟངས། ཐ་སྙད་བེད་སྤྱོད་བཏང་སྟངས་ཡིན་ན་རེད། ཨ་ནི་སྤྱིར་བཏང་གི་གོ་ཐུབ་མཁན་འདྲ་བོ་ཅིག་གི་ཐོག་ནས་ཨ་ནི་བཤད་ན་ཡག་པོ་འདུག་འདྲ་བོ་ཅིག་བསམ་སོང་། ཨ་ནི་དགེ་བཤེས་ལགས་ཁྱེད་རང་གིས་བརྒྱུད་རིམ་དེ་དག་གི་ནང་ནས་ག་འདྲའི་འདྲ་བོ་ཅིག་གི་ཡག་ས་རེད་བསམ་གི་འདུག་ད་དེ་དགེ་བཤེས་ལགས་གསུངས་པ་ད་ག་རང་རེད། ངེད་ཀྱི་དམིགས་ཡུལ་འདྲ་བོ་བྱས་པ་ཡིན་ན། ད་ག་རང་སེམས་ནས་འགྲོ་གི་ཡོད། སྐར་མ་15ཤེས་མཁན་གྱི་ངོས་ནས་བལྟས་པ་ཡིན་ན་སྐར་མ་15ཟེར་དུས་དཔེ་མི་སྲིད་པའི་དུས་ཚོད་ཐུང་ཐུང་ཞེ་དྲག་ཆོག་མི་ཆོག་འདྲ་བོ་ཆགས་བསྡད་འདུག་ད་ང་ཚོ་དེ་རིང་དེ་འདྲ་བྱུང་ཡག་དེ་ཚོ་མང་ཆེ་ཤོས་ཀྱི་དེ་གདན་ས་ཁག་གི་ལྷ་རམས་དགེ་བཤེས་རྐྱང་རྐྱང་རེད། ད་ཤེས་ཡག་ལ་ཐོགས་པ་ཁྱོན་ནས་ཡོད་མ་རེད། ད་ག་ཚོད་ཤེས་ཟེར་ན། སྟབས་གཅིག་ལ་ཉི་མ་གཅིག་ཁ་ཤས་ཤེས་ཟེར་ན་ཤེས་འོ་རེད། ད་ཡིན་ན་ཡང་ཉན་མཁན་ངོས་ནས་དུས་རབས་21དུས་ཚོད་ཞེ་དྲག་ཡོད་མ་རེད་པ། ད་དེ་བྱེད་དུས་དུས་ཚོད་ཐུང་ཐུང་ཅིག་ནང་སྐར་མ་15རང་གི་ཚར་ཡག་འོ་ཅོག་ཅིག་དེ་འདྲ་ཅིག་འགྲོ་ཐུབ་དགོས་འདུག་ད་དེ་ཁོ་TED Talk ཟེར་ཡ་འཛམ་བུ་གླིང་ལ་ད་སྐད་གྲགས་ཆེ་ཤོས་དེ་ཆགས་ཡོད་རེད་པ། དེ་སྐར་མ་10མ་གཏོགས་ད་སྐར་མ་10ཡི་འདྲ་བོ་རེད། ཡིན་ན་ཡང་ད་དེའི་གོང་ལ་སྐར་མ་ཁ་ཤས་འགྲོ་བསྡད་ཆོག་དང་འོང་ཉུང་བསྡད་ཆོག་ད་དེའི་རིགས་དེ་སྐར་མ་10་15མ་གཏོགས་ཡོད་མ་རེད། ད་གང་ལྟར་ད་དེ་འཛམ་བུ་གླིང་ནང་ལ་སྐད་གྲགས་ཆེ་ཤོས་དུ་འགྲོ་གི་ཡོད། ད་ཆུ་ཚོད་གཅིག་གཉིས་བྱས་འོང་དུས་ད་སློབ་ཚན་ངོ་བོ་འདྲ་བོ་ཅིག་རེད། ཆེད་སྦྱོང་དེ་ཚོ་མ་གཏོགས་ཉན་མཁན་རག་ཡོད་མ་རེད་ད། འོ་དེ་འདྲ་བྱེད་དུས་ད་དེ་དཔེ་མི་སྲིད་པའི་གལ་ཆེན་པོ། སྐར་མ་15འི་གོང་ལ་རྩ་བ་ཉིད་ནས་འགྲོ་ཡག་མི་འདུག་བསམ་པ་འདྲ་བོ། ད་དེ་ཅིག་བཤད་ཡོང་དུས་ད་དེ་དཀའ་ལས་ཞེ་པོ་འདུག་ད་དེ་ཅིག་སྐྱབས་འགྲོ་འདྲ་བོ་ཅིག་བཤད་ཤོག་ཟེར། ད་ཅིག་གསུང་རོགས་གྱིས་ཟེར་ལབ་པ་ཡིན་ན། ད་སྐྱབས་འགྲོ་གི་དང་པོ་ཞུ་རན་མ་ཅེས་བཤད། དེ་ནས་སྐྱབས་འགྲོ་དེ་ལ་ས་བཅད་མང་པོ་ཅིག་ཡོད་ར་ཡ། སྐྱབས་འགྲོ་གཅིག་པུ་ཅིག་བཤད་པ་ཡིན་ན་གཞུང་དཔེ་མང་པོ་རོ་ཡ། སྐྱབས་འགྲོ་ངོ་བོ། ཨ་ནི་སྐྱབས་སུ་འགྲོ་བའི་གི་ཡུལ། སྐྱབས་སུ་འགྲོ་བའི་གི་ཀུན་སློང་། ད་དེ་ཆ་ཚང་ཅིག་བཤད་ཡོང་བ་ཡིན་ན། དེ་ནས་མཐའ་མའི་ད་ཅུ་བབས་ས་འདྲ་བོ་གི་མེད་དེ་ཅོག་འདྲ་བོ་ཅིག་ཆ་ཚང་འཐོར་སོང་ཅོག་འདྲ་བོ། ད་གང་ག་དེ་ལས་ཤེས་པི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 ས་ཤེས་དོན་དག་རྡོག་རྡོག་སློབ་ཆེན་འདི་ནས་རང་ཟེར་ཡག་འདྲ་བོ་ཅིག་གི་མེད་དེ་ཅོག་འདྲ་བོ། སྐྱབས་འགྲོ་བཤད་ཤོག་ཟེར་བ་ཡིན་ན། ཁོ་སྐྱབས་འགྲོ་རང་གི་སྟེང་ནས་སྐྱབས་འགྲོ་ཟེར་བ་དེ་སེམས་ཡིན་པ་ཅིག་ཁོ་ག་བ་ཅིག་ལ་སྐྱབས་སུ་འགྲོ་ཡོད་མེད། ཁོ་ག་འདྲ་ཅིག་ཡིན་མིན་ཞུ་རན་དེ་གི་ཤེས་མ་དགོས་པ་ཅིག་ག་གེ་ཅིག་ འོ་དེ་འདྲའི་རང་ལ་མ་འཛུལ་བྱས་སྐྱབས་འགྲོ་གི་ནང་ལ་ད་དུང་སྐྱབས་ཡུལ་སངས་རྒྱས་དཀོན་མཆོག་གཅིག་པུ་ཤེས་ཟེར་ན་སངས་རྒྱས་གཅིག་པུ་རང་ཤེས། དེ་འདྲ་ཅིག་བྱས་ཐུབ་ན་སྤྱིར་བཏང་གི་ནུབ་ཕྱོགས་དང་ཤར་ཕྱོགས་གཉིས་ཀྱི་བསམ་བློ་གཏོང་སྟངས་དང་ཁྱད་པར་དེ་ཡོད་ས་རེད་དྲན་གྱི་འདུག་ངས་ལྟ་བ་ཡིན་ན། ནུབ་ཕྱོགས་ཁོ་རང་ཚོ་ཡིན་ན་དེ་འདྲ་ཇོ་ཡི་སྐད་ལ་ཤེས་ཟེར་ན་ཞེ་པོ་ཅིག་ཤེས་ཐུབ་འདུག་དེ་གཅིག་པུ་གི་སྟེང་ན་མ་སོག་པོ་ཅིག་ང་ཚོ་ཅིག་འཁྲུག་འགྲོ་དུས་གང་ག་ལ་ཕར་འཁྲུག་འགྲོ། ཅིག་ཤེས་ཟེར་དུས་དཔེ་ཆ་ཚང་འཐོར། ཨ་ནི། ད་སྐད་བྱས་ན་ང་ཚོ་མཐོང་རྒྱ་ཡག་པོ་ཞེ་པོ་ཡོད་དེ་ཡོད། ཞེ་པོ་ཅིག་ཡག་པོ་མཐོང་ཡག་གི་བཟོ་འདྲ་བོ་འདུག་སྐད་བྱས་ན། ད་བབས་ས་གཅིག་ལ་བབས་དུས་ཞེ་དྲག་བབས་ཡག་མེད་ཀྱང་བཟོ་འདྲ་བོ་ཅིག་འདུག་གང་ལྟར། སྐད་ལ་ཤེས་ཟེར་དུས་དེ་ལ་སྐར་མ་15་ཤེས་ཡག་མེད་པའི་གི་བཟོ་འདྲ་བོ་ཅིག་དཔེར་ན། མངོན་རྟོགས་རྒྱན་གྱི་མངོན་རྟོགས་རྒྱན་ཟེར་བ་དེ་ག་འདྲ་ཅིག་རེད་ཚིག་འགྲེལ་རྒྱབ་ཤོག་ཟེར་བ་ཡིན་ན། ད་མངོན་རྟོགས་རྒྱན་ཟེར་བ་ཁོ་རང་གཅིག་པུ་གི་སྟེང་ནས་མར་ཅིག་ཤེས་ནས་ཅིག་ཤེས་ཡག་ཅིག་ཡོད་པ་ཡིན་ན། སྤུས་དག་ཅིག་ཡོད་རེད། དེ་ལ་མངོན་རྟོགས་རྒྱན་དེ་ལ་ཨ་ནི་སྐབས་བརྒྱད་ཡོད་རེད། སྐབས་བརྒྱད་དེ་ལ་རྣམ་བཤད་ཡོད་རེད། དེ་ནས་མར་ཨ་ནི་སྐབས་དང་པོ་ལ་ཨ་ནི་སེམས་བསྐྱེད་སོགས་ཆོས་10་ཡོད་རེད། དེ་ནས་ཅིག་ཤེས་འགྲོ་དུས་དངོས་གནས་མངོན་རྟོགས་རྒྱན་ཟེར་བ་དེ་ལ་མར་བབས་ཡག་བབས་ས་དངོས་གནས་བབས་དུས། ད་ཞེ་དྲག་བབས་ཡག་མེད་ཀྱོག་གི་བཟོ་འདྲ་བོ་ཅིག་འོ་འདི་འདྲ་ཅིག་ནུབ་ཕྱོགས་དེ་ཚོ་གི་ལས་ཀ་བྱས་ན་སྤུས་དག་པོ་ཞེ་པོ་ཅིག་གཟབ་གཟབ་ཞེ་པོ་ཅིག་བྱས་ན་ཨ་ནི་ཁོ་ཚོ་ལས་ཀ་དེ་ཚགས་ཚུད་པོ་ཨ་ནི་སྐྱེས་པ་སྤུས་དག་ཞེ་པོ་ཅིག་བྱེད་ཐུབ་པའི་བཟོ་འདྲ། ང་ཚོ་ཤར་ཕྱོགས་ཀྱི་མི་དེ་ཚོ་ར་བ་ར་བ་ཅིག་གང་ག་དེ་ཡོད་བསྡད་ཀྱོག་བཟོ་འདྲ། བོད་པ་ད་ལྟ་གོམས་གཤིས་དེ་འདྲ་རོ། ཤན་སོང་ན་ཅིག་སོ་རྩིག་པ་བརྒྱབ་ན་ཅིག་ལྕགས་འགག་ན་དེ་འགག་ཆ་ཚོ་བྱས་ཏེ་ཡོད་རང་སྤུས་དག་པོ་ཞིག་རང་མི་ཆོག་སོ། དེ་འདྲ་བོ་ཆགས་འགྲོ་བྱས་འདུག་འོ་དེ་འདྲ་རེད། རེད་རེད་དེ། ད་ང་ཚོ་དེ་ཁོང་ཚོ་དེ་འདྲ་ཟེར་གྱི་འདུག་ཨ། སྤྱིར་བཏང་ད་ལྟ་དེ་བརྗོད་གཞི་ག་འདྲ་ཅིག་འགྲེལ་བཤད་རྒྱག་པ་ཡིན་ན་ཡང་དེ་ལ་ད་ཉན་མཁན་དེ་ལ་ཡང་ཨ་ནི་རིགས་མང་པོ་ཅིག་ཡོད་སླེབས་ཀྱི་རེད་བ། རེད་རེད། རིགས་མང་པོ་དེ་ལ་དཔེ་ཐ་སྙད་བེད་སྤྱོད་བཏང་སྟངས་དེ་ཡང་། ཨ་ནི་དཔེར་ན། གོ་རྟོགས་ཞེ་དྲག་མེད་མཁན་ཅིག་གིས་ཉན་པ་ཡིན་ན་དེ་ལ་ཐ་སྙད་ག་རེ་བེད་སྤྱོད་བཏང་དགོས་ས་རེད། ཐ་སྙད་ལས་སླ་བ་ག་རེ་བེད་སྤྱོད་བཏང་དགོས་ས་རེད། ཡང་ན་ཁ་སྐད་ཀྱི་ཐོག་ནས་ལ་དོན་དག་དེ་ཡོད་པ་གང་ཞིག་ལ་ཁ་སྐད་ཀྱི་ཐོག་ནས་བཤད་ན་ག་འདྲ་བཤད་དགོས་ས་རེད། འོ་དེ་འདྲའི་གི་སྡེ་ཚན་གཅིག་བཤད་གི་འདུག་ཨ། ཨ་ནི་ཡང་གོ་རྟོགས་ཨོ་ཙི་ཡོད་མཁན་ཅིག་གི་ངོས་ནས་ཉན་པ་ཡིན་ན་ཨོ་དེ་བརྗོད་གཞི་དེ་ད་སྐད་ཆ་བཤད་དུས་སྐབས་སུ་ལ་གཙོ་བོ་སོ་སོ་བཤད་ཡས་མེད་ལ་བསམ་བློ་བཏང་ཡས་ཡོད་མ་རེད། སྐད་ཆ་དེ་བཤད་པ་དེ་ཉན་མཁན་གྱི་ཆེད་དུ་བཤད་པ་ཡིན་ཙང་ནི་ཉན་མཁན་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། བྱས་ཙང་ངས་ད་གིན་ལབ་པ་ནང་བཞིན་གྱི་ཨ་ནི་ད་འབྲིང་འདྲ་བོ་ཅིག་ལ་བཤད་ན་ག་འདྲ་ཅིག་བཤད་དགོས་ས་རེད། ཨ་ནི་ཏོག་ཙམ་ཉན་མཁན་ཡག་ག་དེ་འདྲ་བྱས་ན་ག་འདྲ་ཐ་སྙད་ཁ་ཤས་ག་རེ་བེད་སྤྱོད་བཏང་དགོས་ས་རེད། ཐ་སྙད་བེད་སྤྱོད་བཏང་སྟངས་དེ་ཡང་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་བྱས་བྱས་ཨ་ནི་གཉིས་པ་དེ་ལ་དང་པོ་བརྗོད་གཞི་དེ་བརྗོད་གཞི་ཆུང་ཆུང་ཅིག་བྱས་དེ་ཕར་ཏོག་ཙམ་རྒྱ་ཆེ་རུ་བཏང་ནས་བཤད། མཐའ་མ་དེ་ལ་མཇུག་སྡོམ་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་སྐར་མ་15་གི་ནང་ལོགས་ལ་མཐའ་མ་དེ་ལ་ཨ་ནི་སྡོམ་རྒྱག་དུས་སྐབས་སུ་ལ་ད་སློབ་ཚན་དེ་ཉན་པ་ལ་བརྟེན་ནས་ང་དོན་དག་རྡོག་རྡོག་འདི་འདྲ་ཅིག་སེམས་ལ་འཁེལ་ཡ་རག་སོང་བསམ་མཁན་ཅིག་ཁོང་ཚོ་དེ་བྱས་ཏེ་གལ་ཆེན་པོ་བརྩི་གི་འདུག་ཨོ། དེ་ག་རེ་རེད། ད་ཉན་མཁན་ངོས་ནས་བསམ་བློ་བཏང་ཡ་དེ་ལ་མཐའ་མ་སྡོམ་རྒྱག་ཡ་དེ་ཡང་གལ་ཆེན་པོ་ཅིག་འདུག་རེད། དེ་ང་ཚོ་སྔོན་མ་ཏཱ་ལའི་བླ་མའི་མཐོ་སློབ་ལ་དབྱིན་ཇི་སྦྱོང་བ་འགྲོ་དེ་དུས་རྩོམ་བྲིས་ཤིག་ལབ་རོགས། དང་པོ་དེ་ལ་ངོ་སྤྲོད་ངེས་པར་དུ་དགོས་རེད། ཨ་ནི་བརྗོད་གཞི་ག་རེ་ཡིན་པ། གཉིས་པ་དེ་ལ་རྒྱས་བཤད་དགོས་རེད། གསུམ་པ་དེ་ལ་ད་ལྟ་དེ་མཇུག་བསྡུ་དགོས་རེད། དེ་གསུམ་དེ་མ་ཚང་ན་རྩོམ་གྱི་མཚན་ཉིད་ཚང་ཡོད་མ་རེད་ཟེར། ཁོ་ཚོ་དབྱིན་ཇིའི་གི་ད་ཅིག་འགྲོ་སྟངས་ཟེར་གོ་ན་དེང་དུས་ཀྱི་རྩོམ་གྱི་འགྲོ་སྟངས་ཟེར་གོ་ན་དེ་འདྲ་ཅིག་བཤད་ཡོད། ངོ་སྤྲོད་དགོས་རེད། ཨ་ནི་རྒྱས་བཤད་དགོས་རེད། ཨ་ནི་དེ་ལ་མཇུག་བསྡུ་དགོས་རེད། དེ་གསུམ་དེ་མ་ཚང་ན་ཁྱོད་རང་ཚོ་རྩོམ་ཚང་ཡོད་མ་རེད་ཟེར། ངེད་ཚོ་རྒྱུགས་ཁྱོད་དུ་འཁྲུག་མེད་ཡ། སྐབས་དེ་དུས་ངེད་ཚོ་ཅིག་ད་རེས་དེ་འདྲ་རེད་དགོས་ཡིན་ཟེར་བ་དེ་འདྲ་རྒྱུགས་ཡིན་ཟེར་ཡ་མེད་ཀྱོག་མ་ཅིག་བྲིས་བཞག་ཡོད། ད་ངེད་ཚོ་རྩོམ་བྲིས་ཤིག་ལབ་པའི་སྐབས་ཅིག་དེ་ད་དེ་ངས་གི་ཁྱོད་རང་ཨ་ལ་དང་པོ་ཆ་རྐྱེན་ཁོ་རང་ཚང་མི་འདུག་དང་པོ་དེ་ལ་ངོ་སྤྲོད་དགོས་རེད། གཉིས་པ་དེ་ལ་རྒྱས་བཤད་དགོས་རེད། གསུམ་པ་དེ་ལ་མཇུག་བསྡུ་དེ་ལ་སོ་སོ་གིས་ག་རེ་བརྒྱབ་ན་འགྲིག་རེད་ཟེར། དེ་ལ་བལྟས་ན་སློབ་ཁྲིད་རང་འདུག་ཟེར་ན་འགྲིག་རེད་ཟེར། ཨ་ནི་ཚིག་གང་ཡིན་པ་དེ་མར་མཇུག་བསྡུ་བྲིས་བཞག་ན་འགྲིག་རེད་ཟེར། བསླབ་བྱ་འདི་འདྲས་སུ་འདུག་ཟེར་ན་མཇུག་བསྡུ་བརྒྱབ་བཞག་ན་འགྲིག་རེད་ཟེར། མཇུག་བསྡུ་དེ་ལ་འདྲ་མི་འདྲ་ཡོད་རེད་ཟེར། འོ་དེ་འདྲ་བོ་རོགས་དགེ་བཤེས་ལགས། འོ་དེ་ཁྱད་པར་ཆེན་པོ། སྐད་ཆ་བཤད་པའི་སྐབས་ད་ང་ཚོ་ད་ཡོང་མི་འདུག་མི་ལ་གདན་ས་ལ་དཔེ་ཆ་ལྟ་བསྡད་དུས་གང་ག་ཤེས་ཚད་མཐོན་པོ་རྐྱང་རྐྱང་རེད། ཚིག་ག་རེ་བེད་སྤྱོད་གཏོང་ན་གོང་འགྲོ་གི་ཡོད། ད་དེ་ཚིག་ག་རེ་བེད་སྤྱོད་གཏོང་ན་གོང་འགྲོ། དེ་ལ་དོ་སྣང་སྤྲད་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། ངས་ཚིག་འདི་བེད་སྤྱོད་གཏོང་ན་མ་འཇོན་མེད་དེ། ཆོས་ལ་སློབ་སྦྱོང་བྱེད་མཁན་མ་ཡིན་ན་འདི་ཕན་ཐོགས་ས་རེད་དམ་མ་རེད་བསམ་བློ་གཏོང་དགོས་ཡ། སོ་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 བསམ་བློ་གཏོང་དགོས་ཧ་ལས་པའི་གལ་ཆེན་པོ་རེད། ཚིག་དེ་ཡང་སྐད་ཆ་དེ་བཤད་པའི་སྐབས་ལ་ང་ཚོ་གདན་ས་ལ་འདི་དཀའ་ངལ་དེ་ཡོད་མ་རེད། ང་ཚོ་གདན་སའི་གི་སྐད་དེ་འདི་རེད་བ། ད་དབྱིན་ཇིའི་སྐད་འདྲ་བོ་བྱས་པ་ཡིན་ན་ཨ་མི་རི་ཀའི་གི་སྐད་དང་ཨིང་ལན་གི་སྐད་དང་ཨིན་ཊར་ནེ་ཤ་ནལ་ཟེར་ཡ་ཅིག་ཡོད། དེ་ནི་གདན་སའི་གི་སྐད་དེ་བོད་ ཡོངས་སུ་རྫོགས་པའི་གི་གོ་བའི་གི་སྐད་དེ་རེད་ཡོད་རེད། དེའི་ནང་ལ་མདོ་དབུས་ཁམས་གསུམ་གི་མི་སླེབས་ཡོད་རེད། སྐད་ཆ་ཚང་ཅིག་འདྲེས་འདྲེས་བྱས་བཤད་དུས་ཆ་ཚང་གོ་གི་ཡོད་རེད། ཁམས་པའི་སྐད་རྒྱབ་ན་ཨ་མདོ་གོ་གི་ཡོད་རེད། ཨ་མདོ་སྐད་རྒྱབ་ན་ཁམས་པའི་གོ་གི་ཡོད་རེད། དབུས་གཙང་སྐད་རྒྱབ་ན་ཁམས་པའི་གོ་གི་ཡོད་རེད། ཨ་མདོ་གོ་གི་ཡོད་རེད། སྡེ་སྲིད་ནང་ལ་བསྡད་མཁན་མི་ཚོ་སྐད་ཆ་ཚང་གོ་གི་ཡོད། སྐད་དེ་ནི་དཀའ་ངལ་ཁྱོན་ནས་མེད། ཁོ་རང་ཚོ་དང་པོ་འཚར་ལོངས་བྱེད་ས་དེ་སྐད་གང་བྱུང་མི་བྱུང་གི་ས་ཆ་ཁོར་ཡུག་ཡིན་པ་ཡིན་ཙང་། ད་མར་ཕྱི་ལོགས་ཀྱི་ཐོན་ཡོང་བའི་སྐད་ཆ་ལ་ཁོ་ཤ་ཤ་བྱས་ནས་སྐད་བཤད་བཞག་པ་ཡིན་ན་ཁྱོན་ནས་གོ་གི་མི་འདུག་ཚིག་བེད་སྤྱོད་གཏོང་བའི་སྐབས་ལ་ག་འདྲས་ཀྱི་བེད་སྤྱོད་གཏོང་འདུག་ད་དེ་སྐབས་ལ་ཁ་ཤས་ངོ་ཚ་ནོ་འདྲ་བྱེད་འདུག་དེ་སྐད་བརྒྱབ་ན་ཁྱད་མཚར་དེ་རེད་མ་སོང་སྤུ་གུའི་སྐད་ཆ་སོགས་འདྲ་བོ་དེ་བཟང་རྒྱུ་མི་འདུག་གང་ལྟར་སྐད་ཟེར་བ་དེ་མི་ལ་གོ་བརྡ་སྤྲོད་ཡག་གི་བྱེད་ལས་ཅན་གྱི་ཡིན་པ་ཡིན་ཙང་མི་ལ་གོ་བརྡ་འཕྲོད་པ་ཡིན་ན་ད་སྐད་དེ་སྙན་པོ་ཆགས་ཀྱི་རེད། སྙན་པོ་མ་ཆགས་ཀྱི་རེད། སྤུ་གུའི་སྐད་ཆ་ཡིན་ན་རེད། རྒན་གོག་སྐད་ཆ་ཡིན་ན་རེད། ཕོ་གསར་སྐད་ཆ་ཡིན་ན་ཁྱད་པར་གང་ཡང་མི་འདུག་གང་ལྟར་བྱེད་ལས་དེ་མི་ལ་སྤྲད་དགོས་ཡོད་དེ་དོན་དག་དེ་སྤྲད་ཐུབ་ན་དེ་ལ་དཔེ་གལ་ཆེན་པོ་རེད་ཀྱང་ཚིག་བེད་སྤྱོད་གཏོང་བའི་སྐབས་སུ་བསམ་བློ་གཏོང་དགོས་ཡ་དེ། སྐྱེ་མཚམས་ཡོད་དགོས་ཡ་དེ་འདྲ་ཅིག་དཔེ་གལ་ཆེན་པོ་འདུག་དེ་གལ་ཆེ་ལ་དཔེ་མི་སྲིད་པའི་བསམ་ཚུལ་ཡག་པོ་གསུངས་སོང་། དེ་གནད་འགག་དཔེ་རེད་ཤག་དེ་སྐད་ཆ་བཤད་མཁན་དེ་ཚོ། བྱས་ཙང་དེ་ནས་ང་ཚོ་ཐ་སྙད་བེད་སྤྱོད་བཏང་སྟངས་ནང་ཡིན་ན་ཡང་ད་ང་ཚོ་གདན་ས་ཁག་ལ་དང་དེ་འདྲའི་ནང་ཆོས་སློབ་སྦྱོང་གཏིང་ཟབ་པོ་ཡོད་མཁན་དེ་ཚོ་ལ་སྡུག་བསྔལ་བདེན་པ་ཟེར་ན་ད་ཡོངས་གྲགས་རེད་བ། ཡོངས་གྲགས་རེད་དེ། ཡོངས་གྲགས་ཀྱི་ཚིག་ལས་སླ་བོ་ཅིག་རེད་བ། དེ་རེད། ཡིན་ན་ཡང་ད་ལྟའི་ཤིང་ཚུལ་ནང་ལོགས་བཤད་དུས་སྐབས་སུ་གོ་གི་མི་འདུག་བ། གོ་གི་ཡོད། མ་ཚད་པའི་སྡུག་བསྔལ་ཟེར་མཁན་དེ་ཡང་བལྟས་ཏེ་ཚིག་ཕྲ་བ་བརྩི་གི་འདུག་བ། དེ་རེད། ད་མར་ཕར་ཡོང་དུས་སྐབས་སུ་དཀའ་ངལ་ཟེར་དེ་ལ་ཚིག་བེད་སྤྱོད་བཏང་གི་འདུག་བ། གཅིག་པ་རེད་བ། ད་སྡུག་བསྔལ་དང་དཀའ་ངལ་གཉིས་གཅིག་པ་རེད་བ། བྱས་ཙང་དཀའ་ངལ་ཟེར་ལབ་པ་ཡིན་ན་ཁོང་ཚོ་ར་འཕྲོད་པ་བརྩི་གི་འདུག་བ། དེ་ནང་བཞིན་གྱི་དཔེར་ན་ང་ཚོ་ད་ལྟ་བདེན་པ་བཞི་འདྲ་བོ་ཅིག་བེད་སྤྱོད་བཏང་བཤད་པ་ཡིན་ན། ད་ནོར་གྱིས་ག་རེ་བེད་སྤྱོད་བཏང་གི་འདུག་ཟེར་ན། ད་འདི་ནས་བེད་སྤྱོད་བཏང་བཞག་ན་འགྲིག་གི་རེད་བསམ་གི་འདུག་ངས་དཔེར་ན། སྤུ་གུ་ཆུང་ཆུང་ཅིག་ལ་བདེན་པ་བཞི་དོན་དག་ཚང་བ་ཅིག་ངོ་སྤྲོད་བྱས་ན་ག་འདྲས་བྱེད་ཀྱི་ས་རེད། ཕོ་གསར་མོ་གསར་ཅིག་ལ་བྱས་ན་ག་འདྲས་བྱེད་ཀྱི་ས་རེད། དེ་འདྲའི་ལོ་ཏོག་ཙམ་རྒན་པ་ཅིག་ལ་བྱས་ན་ག་འདྲས་བྱེད་ཀྱི་ས་རེད། དེ་ནས་ལོ་རྒན་གོག་ཅིག་ལ་བྱས་ན་ག་འདྲས་བྱེད་ཀྱི་ས་རེད། ཨ་ནི་ཤེས་ཡོན་ཡོད་མཁན་གྱི་མི་ཅིག་ལ་ག་འདྲས་བྱས་ན་ག་འདྲས་བྱེད། ཚོང་པ་ཅིག་ལ་བྱས་ན་ག་འདྲས་བྱེད་ཀྱི་ས་རེད། དེ་འདྲའི་གི་གོ་རིམ་མང་པོ་བསྒྲིགས་འདུག་ཨ་ཁོང་ཚོ། སྐད་ཆ་བཤད་མཁན་དེ་ཚོ་འགྲིག་གི་འདུག་ཨ། ད་དཔེར་ན་ངས་དཔེ་ཆུང་ཆུང་ཅིག་བཞག་སྤུ་གུ་ཆུང་ཆུང་ཅིག་ལོ་གསུམ་བཞི་ལྔ་དེ་འདྲའི་ཡོད་མཁན་ཅིག་གིས་དཔེར་ན་གློག་དེ། ད་གློག་ག་རེ་ཡིན་ན་མེ་ཡིན་ན་ཚ་བོ་ཅིག་ལ་ལག་པ་འཆག་གི་རེད་བ། རེད་རེད། ལག་པ་འཆག་དུས་སྐབས་སུ་ལག་པ་ཚིག་གི་རེད་བ། རེད་རེད། ལག་པ་ཚིག་དུས་སྐབས་སུ་ཁོ་ལ་སྡུག་བསྔལ་ཅིག་སླེབས་ཀྱི་རེད། སྡུག་བསྔལ་དཀའ་ངལ་ཅིག་སླེབས་ཀྱི་རེད་བ། རེད་རེད། དེ་སྡུག་བསྔལ་བདེན་པ་རེད་ལབ། རེད་རེད། དེ་སྡུག་བསྔལ་བདེན་པ་རེད་བ་རེད་བ། སྡུག་བསྔལ་བདེན་པ་རེད། ད་སྡུག་བསྔལ་དེ་རྗེས་ཡོང་ཡག་གི་རྒྱུ་རྐྱེན་ག་འདྲ་ཅིག་ཡོང་བ་རེད་ཟེར་དུས་སྐབས་སུ། ཕ་གིའི་ཚ་བོ་ཡིན་པ་ཧ་མ་གོ་བ་དེ་དང་ལག་པ་འཆང་བ་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད། རེད་རེད། ད་དེ་ང་ཚོ་བཤད་ཀུན་འབྱུང་བདེན་པ་དེ་རེད་བ། ཕ་ནས་ཚ་བོ་ཡིན་པ་ཧ་མ་གོ་བ་དེ་མ་རིག་པ་དང་ལག་པ་འཆང་བ་དེ་ལས་རེད་བ། རེད། ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ལ་བརྟེན་ནས་ཁོ་སྡུག་བསྔལ་དེ་བྱུང་སོང་། རེད། ད་རྗེས་མ་ཁོ་ཕ་གིའི་མེ་དེ་ཚ་བའི་རང་བཞིན་ཡིན་པ་དང་ལག་པ་འཆང་ན་ཚིག་གི་ཡོད་པ་དེ་ཧ་གོ་སོང་ན་དེ་ལམ་གྱི་བདེན་པ། རེད། དེ་ལ་བརྟེན་ནས་དེའི་ནང་ཡོད་ཁོ་ལག་པ་ཚ་བོ་དེ་ལ་འཆང་བའི་དཀའ་ངལ་དེ་ཡོང་གི་མ་རེད་བ། དེ་འགོག་བདེན་འདྲ་བོ་ཅིག་ཐག་འདྲ་བོ་དེ། འོ་བྱས་ཙང་འགྲེལ་བཤད་རྒྱག་དུས་སྐབས་སུ་དེ་འདྲའི་གི་ཐ་སྙད་ལས་སླ་བོ་བཞག་ནས་ཁོང་ཚོ་འགྲེལ་བཤད་རྒྱག་གི་འདུག་དེ་དཔེ་ཡག་པོ་འདྲ་བོ་ཅིག་འདུག་དེ་ལ་མ་རེད་ཟེར་ཡ་མེད་ངས། ཨ་ནི་མི་གི་ཉན་མཁན་དེ་ཚོ་ཡང་གོ་བདེ་བོ་འདྲ་བོ་ཅིག་འོ་དེ་འདྲའི་ཅིག་འདུག་ད་དེ་ཅིག་རེད་ཤག་དེ་འདྲའི་ང་ཚོ་གི་ལས་གཞི་བརྗོད་གཞི་འདིའི་ནང་ལོགས་ལ། ང་ཚོ་བོད་པའི་གི་སྤྱི་ཚོགས་ཁོར་ཡུག་ནང་ལོགས་ལ། གདན་ས་ཁག་རེ་བཤད་གྲྭ་ཁག་ལ་ཁོ་རང་ཚོ་གི་ཆོས་ཀྱི་ཐ་སྙད་དུ་ཕྱུག་པོ་ཞེ་པོ་ཅིག་བྱེད། མི་མང་ནང་ལ་ག་གེ་ཅིག་དེ་འདྲའི་གི་ཤེས་ཚད་མཐོན་པོ་མེད་པ་བྱེད། དེ་གི་བར་ལ་བར་སྟོང་ཆེན་པོ་ཞེ་པོ་ཅིག་ཆགས། ད་དེ་བར་སྟོང་ཆེན་པོ་ཅིག་ཆགས་ཡོང་དུས། མི་མང་དེ་ཚོ་ཆོས་བྱེད་དེ་ཡ་དེ་ཚོ་མི་མང་དེ་ཚོ་སྐད་ཧ་མ་གོ་དེ་ཡོང་འགྲོ། ད་དེ་དཀའ་ངལ་ཞེ་པོ་འདུག་དེ་ཅིག་ཤེས་རོགས་སུ་ལབ་སོང་བ་ཡིན་ན་ང་ཚོ་ཚོགས་པ་དང་དེ་འདྲའི་སྐབས་ལ་ད་ཅིག་ཏུ་ཅིག་ལས་གཞི་འདིའི་སྟེང་ནས་ཨ་ནི་དགེ་བཤེས་རྣམ་པ་ཚོ་དེ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན། སྐོར་ར་འགྲོ་ནས་ཕན་ཡོན་ག་ཡོད་རེད། དེ་ག་རེ་བྱས་ནས་ཕན་ཡོན་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁོང་ཚོ་ཡི་སྐོར་ར་ཅིག་འགྲོ་བསྡད་ཡོད་རེད། དེ་ཕན་ཡོན་ག་རེ་ཡོད་རེད་ཟེར་འགྲེལ་བ་རྒྱབ་བྱས་པ་ཡིན་ན་དེ་འདྲ་ཅིག་སྐར་མ་15་ཀློག་བྱས་པ་ཡིན་ན་ཁོ་མི་མང་པོ་ཅིག་ཧ་གོ་འགྲོ་ར། སྐོར་ར་སོང་ན་ཕན་ཡོན་ག་ཡོད་མེད་ཅིག་ཧ་གོ་མ་རེད། སྐོར་ར་ག་འདྲ་གི་འགོ་བཙུགས་ཡིན། ག་རེ་བྱས་ནས་སྐོར་ར་འགྲོ་ཡོད། རླུང་རྟ་བཏགས་བསྡད་ཡོད། ག་རེ་བྱས་ནས་རླུང་རྟ་བཏགས་ཡོད། བཞེས་སྒོ་ཟེམ་བསྡད་ཡོད། ག་རེ་བྱས་ནས་བཞེས་སྒོ་ཟེམ་ཡོད། ཕུང་པོ་རེད། པའི་སྐབས་ལ་རྩིས་རྒྱག་དགོས་ཡོད། དེ་ག་རེ་བྱས་ནས་བྱེད་དགོས། དེའི་རིགས་དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོ་བོད་པ་དེ་ཤེས་ཚད་ནང་ཆོས་ཀྱི་ཤེས་ཚད་མཐོ་བ་མཐོ་བ་ནས་ག་ཡིན་དེ་ཡི་བཤད་གྲྭ་ཁག་དང་བསྡད་ས་དེ་དམའ་དམའ་ནས་ཚད་ལས་བརྒལ་བ་དམའ་དེ་རང་གི་སྟེང་དུ་འགྲོ་དེ་ད་དེའི་རིགས་དེ་ངེས་པར་དུ་སྐར་མ་15འི་ནང་ལ་ཚར་ཡ་ཡོད་ཆོག་ངོ་སྤྲོད་བྱེད་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ། ཨོཾ་མ་ཎི་པདྨེ་ཧཱུྃ་མདོ་དེ་ཨོཾ་མ་ཎི་པདྨེ་ཟེར་དུས་ག་ལབ་ཡོད་རེད་ཟེར་ལབ། ཀྱག་གོ་ཡོད་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ལབ། ག་རེ་ཡོད་རེད་དེ་ག་རེ་བྱས་ནས་འདོགས་ཡོད་ཁྱོད་ག་ཕན་ཐོགས་ཡོད་རེད། ག་རེ་བྱས་ནས་ག་རེ་ཕན་གི་རེད་དེ་ག་རེ་རེད་ཟེར་ན་ཅེས་ལབ་ཡ་ཡོད། དེ་རེད། ངེས་པར་དུ་མི་མང་ལ་ངོ་སྤྲོད་བྱེད་དགོས་ཡ་མ་བབས་ནས་མཐོན་པོ་ཅོག་ཅོག་ལབ་སོང་བ་མ་ཡིན་པ་ཧ་ལས་པའི་གལ་ཆེན་པོ་བྱས་འདུག་ད་གོ་ད་སྐར་མ་10་པའི་གི་དུས་ཚོད་ཡིན་པ་ཡིན་ཙང་རྫོགས་སོང་། དགེ་བཤེས་ལགས་དུས་ཚོད་དེ་རིང་དེ་ལ་དགོངས་ཚུལ་སོང་། ཨ་ནི་དེ་འདྲ་བྱས་པ་ལ་མ་འོངས་པ་ལ་ངེད་གཉིས་འདི་བགྲོ་གླེང་བྱས་པ་བརྒྱུད་བྱས་ནས་ཡང་ཅིག་ཏོག་ཙམ་ཁ་ཤས་ལ་ཕན་ཐོགས་པའི་གི་རེ་བ་འདྲ་བོ་ཅིག་ཡོད། ཨ་ནི་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། འདི་ལས་གཞི་དཔེ་ཡག་པོ་འདུག་ཐུགས་རྗེ་ཆེ།